ཁྱི་དེ་ཉལ་དེར་ཚ། ཁོ་གཉིས་ཆུ་གསུམ་པ་དང་ཕྱི་ལོ་དུས་མར། ཁྱི་ཉལ་ས་དེ་འདི་ཁོང་ཚོ་གི་ཐ་མོ་ཀོལ་བཏིང་ཤ་དང་ཡོད་ཚོ་ཁོང་ཚོ་བྲེས་ནས་ཡང་པུར་བཙོག་པོ་བྱས་ཤི་ད་འདི་ཁྱི་ཉལ་ས་རྩ་བ་བཟོ་བསམ་དེ། ད་མོར་ལག་ཆེ་དེ་རི་ལེན་དེ་ལག་ཁོ་བྲེར་ཆེ་ར། མོ་ཞིང་པ་རང་རེད་ལེ། གང་ཅིག་ད་གར་བཏབ་ཀྱི། འདི་ད་ཅི་ངས་ཆུ་འདུག་ཆུ་སྤོ་བཏང་ཆེ་མ་གི་བཏབ་ཀྱི། ཆུ་ནང་མ་གི་ཡང་ཟེར་བ། མ་གི་འདི་བཏབ་ན་གོ་གི་ཚང་མ་འགྲམ་འགྲམ། འོ་དེ་ག་ཅི་ལེན་ན་ཚོ། ལེན་ལམ་པས། དེ་མ་རེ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 ་མར་བཙུགས་ཅིང་ཡིག་ཐག་དེ། དུས་གང་ངས་ལེན་གོ། པུ་ར་ཡ་དྲུག་ལེན་པས། པུ་ར་མ་ལ་རིགས་དྲུག་ལ་རིགས་མ་འོ་དེ་འགྲམ་ལྟིམ་དང་དེ་འདི་མེན་ད་བ་ཟེར། འདིར་ལྟིམ་ག་ལྟིམ་སྐྱེ་འོ་ན་རེ་སྐྱེ་ན། ཞེ་ན་སྙེ་མ་ང་ཚོ་ག་འདྲ་བཏགས་པ་འདུག་ར། ད་ཡོད་མ་རེད་ཞིང་ཁ། ད་ཞིང་ཁ་མེད་ད་ཅི་ཞིང་ཁ་ད་ང་རང་འདི་མིན། ཡོད་མེད་རེད། ཉོས་ས་ཡི་གོ། སྙེ་མ་སྙེ་མ་ཨ་མ་གི་ཁྲིར་གི་ཞོ་གི་ཞོ་གི་བླང་གི་ར་ཨོབ་ལ་བཏང་ག་ཨོབ་ལ་བཏུང་ག་བཏང་གི་ར། ཡོད་ཞེ་ན་ཡོད་གི་མ་འགྲོ་ར་སྐད་མང་ཅིག་གྱུར། སྙེ་མ་ཨ་མ་གི་བཀའ་དྲིན་ལ་ད་ལྟ་ཡག་པོ་འདུག་ཨ་ལ། དེ་ནས་ཡང་ན་རེ་བཏབ་ལོན་པ། མ་ཨི་ཁུང་རིང་ལེ་ལ། ཀེག་རེ་ནས། ཨི་ཁུང་རྒྱག་ཙ་རྒྱག་ཙ་རེ་ཤི། ཕ་གི་ལ་དེ་ལས་ཀ་ཅིག་བྱེད་ཚན་དེ་ལས་ཀ་དེ། ཨི་ཚིང་བཟང་མོ་ལས་ཀ་ཁུར་སོང་རེ། མ་གི་བཏབ་ས་མ་གི་མ་གི་ཟ་ཅི་ཟ་ཡོད་རེད། ཨ་ནི་འདི་ཨ་མ་འདི་ལ་འདི་ལབ་ཏི་ཆེན་པོ་ཆུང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 ་སྐད་དེ་འདི་ཚོ་ཡོད་མ་རེད། འདི་ཕལ་ཏུ་ར། འདི་ཚོ་ལབ་ཏི་ཆུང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 ་ཟུར་ལ་འདུག་འོན་འདི་ཚོ་གར་ཕལ་ཏུ་ར། དེ་ལ་པེ་ཙེ་བཏབ་རེད་དེ། མེ་ཏོག་བཏབ་ས་ལ་མི་དེ་ཚོ་མེ་ཏོག་བཏབ་ཀྱི་ར། ང་ཚོ་ཨ་མ་ཡི་མེ་ཏོག་བཏབ་མ་བཏབ་པེ་ཙེ་བཏབ་ཤག་པེ་ཙེ། ག་ག་ས་ལ་པེ་ཙེ་བཏབ་ཤག་དེ། པེ་ཙེ་ག་འདྲ་ཡག་པོ་སྐད་གཙང་མ་དང་། ཝའོ། ཨོར་གེ་ནིག་རེད། ཨོར་གེ་ནིག། དེ་མེ་ཏོག་ཅིག་ཤི་ས་ཤག་མ། ཡིན་ན་ཡང་སྐྱེ་གི་འདུག་ད་ཁོ་ཟུར་ནས། ཨ་མ། མེ་ཏོག་དེ་ལྟ་དུས་ཤི་ཚར་གཙོ་བོ་འགྲོ་ད། དེ་ཟུར་ལ་ཡལ་ག་སྐྱེ་ཤི་དེ། ཁོ་ཤི་གི་མ་རེད། ཨ་ལེ། ཁོ་ཤི་སྐམ་པོ་བཙུགས་རེད། ཨ་ལེ་དེ་ད་ཡལ་ག་སྐྱེ་ཤི། ཕ་ཕྱོགས་སྐྱེ་འདུག་གྲུབ་པ་རེད། འདི་སྐྱེ་ཤི་ཡག་པོ་པས། དེ་སྐྱེ་འདུག་ལྟ་དུས་ད་ཤི་ཚར་གི་འགྲོ་ད། ཀུན་གྱི་མ་སྐམ་པོ། ཉ་ད་དེ་གཅིག་བཏབ་དེ་གཅིག་བཏབ་ཕ་ལ་གཉིས་བཏབ་པས་ད་གཅིག་ག་བཏབ་ད། དེ་ཚོ་ཕལ་ཏུ་ར་དེ་ཚོ། དེ་བཏབ་ད། ཕལ་དེ་ཡིན་གྱི་དུ་ལུམ་ཡིན་སྲིད་བཏབ་རེད་སྐྱེ་མི་འདུག་དུ་ལུམ་འདྲ་མི་འདུག་ཉ། གང་བྱས་སྟབས་ཀྱིས་མ་ངེས་ཟ་ཡ། ཟ་ཡས། ད་འདི་ལ་ས་རེད་འདུག་དེ་ཡང་མེད་དོན་དུ་བུ་མེད་ཀྱང་། ད་འདི་ཚོ་པུ་ར་ཟ་ཡི་ཟ་ཅི་ད་ཨ་ཅག་ཁོ་རང་ཚོ། ཁོ་གྲོང་པ་ཡིན་ཟེར་འདི་སི་སྤྲད་ནས། ཨ་ཅག་ང་ཚོ། སུ་ཟ་གི་རེད། དེང་སང་པེ་ཙེ་ཟ་འོ་མ་རེད། ང་ཚོ་ཕ་ཡུལ་ད་མར་ག་མྱོང་གོ་རེད། འདི་ཕྱི་ལ་སྲ་ཧིང་ཧིང་ཁུ་ལ་སྲ་འདི་ལུག་ལ་སྲ་འདི་ཀབ་ལ་སྲ། ད་ལྟ་ག་རེ་སུ་འགྲོ་རེད། སྨན་ཁང་འགྲོ་མེད། སྨན་ཁང་ཅི་འགྲོ་ད་ལྟ། ཨ་ནི། ལན་དྲིས་པ་དང་ཆུ་ཚོད་དང་པོ་ཤོག་ལ་སོ། རག་ག་ནི་མེ་རག་ག་ཧ་གོ། འདི་འུ་སུ་ར་འུ་སུ་ཨ་མ། མ་རེད། ཨ་ནི། ག་ཅག་རེད། ཨ་ལེ། འུ་སུ་བ་ཅི་འདི་ལབ་ཏི་འགྲོ་དང་འདིས། རེད་འུ་སུ་ཡིན་མ་རེད། འུ་སུ་ག་ཡོད། འདི་ཡོད་ཡུ་ག་རེད། འོ་འདི་འུ་སུ་མ་ར་འོ་འདི་བསོད་ནམས་དཔལ་འཛིན་ར། འུ་སུ་ར་བསོད་ནམས་དཔལ་འཛིན་གཅིག་པ་རེད། འདི་མ་ཨ་མའི་བཏབ་ས་ཡིན་ཟེར། ཨི་ཁུང་ཕུག་རྒྱུ་འགྲོ་ཞིག་འདི་མ་ཨ་མ་ཆོས་བཏབ་ས་ཡིན་ཟེར། ཨ་མ་ད་འདི་ཨི་ཁུང་གྲུང་འདུག་བས། ཨ་མ་ཡི་ཆུང་ཆུང་ཅིག་བཏབ། འདི་ག་ཅི་ཨ་ལེ་ལྟ་ཚོད་ལྟ་བས་ཆེ་ཆུང་ཆུང་ཅིག་ནང་བཏབ་ཡིན་ཟེར་ར། ཡོད་ཡག་པོ་སྐྱེས་ཤག་ལོ། ལུ་བི་བཏབ་སྟེ་ལུ་བི་པོ་བཏབ་ཟེར། ཡོད་མང་པོ་བཏབ་ད་ཧ་ཅང་ནང་མི་རེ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 ་བཏབ། གྲོང་པ་རེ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 ་བཏབ་ཡོད་ར། འདྲེ་ཡིན་ད་འདྲེ་དེ་སྐྱེ་མི། དེ་ཡག་པོ་གི་ཤི། དང་པོ་སྤྲོ་རྒྱབ་ད་འོ་དེ་ས་ཏིས་བླུགས་ན། གཞིས་ཆགས་ལའིཕ་རེད་ལེ་འདི་ཧང་གོ་དང་ལྕེ་ལེ་ནང་ལོགས་ལྕེ་ལེ་པུར་མ་བཏོན་ཁམ་གོ་བཀྲུས་ཁམ་གོ། འདི་ཉོ་ཡག་ལ་ལོ་ཡོད་ངན་འགྲོ་ཁྱེད་རང་ནང་གཉིས་ཀ་བཅུག་དང་འདྲ་མི་འདྲ་ཉོ་ཡག་ཨ་མ་ཞིག་འགྲོ་འོང་ཚོད་མི་འདུག་བཅུ་གོ་ཡ་ན་དེ་ཉོས་དང་དེ་ལྷག་མ་ཆུང་བ་དེ་འདྲ་དེ་གུ་པུ་ར་ཤུགས་དེ་ཕུར་ནང་བཏགས་དགོས་དང་ཨོ་ངན་དེ། འདི་ཞོགས་ཀས་རྒྱ་གར་ངོ་ཤེས་མ་ཡོད་ར། Family friend མི་འདུག་རྒྱ་གར་འདི་ལས་ཀ་བྱེད་མི་འདུག་ཉིན་གཅིག་ཨིད་ལི་རྒྱག་ག་ལས། འདི་གང་ཨིད་ལི། འདི་གང་ཅཊ་ནི། ཞིམ་མདོག་ག་ལས། ད་བྷི་རེག་ཕ་སི་ཨིད་ལི་ཟས། འདི་གང་ཨིད་ལི་ཡོད། ནང་མི་ཆེད་དུ། ཐབ་ཚང་ནང་བསྡད་ཨ་ཁུ་འདི་ཚང་མ་ཐབ་ཚང་ནང་བསྡད་ཤི། I'm the bossless. ཨ་ཅེ་དང་པོ་འདི་ཁ་སང་ཟ་ཁུ་ཁུ་ཧེ་ག་འདྲ་བྱུང་སོང་། ཨ་ཙི། ཁྱེད་ཀྱིས་གོ་ཁ་རུ་མ་ཞིག་བརྒྱབ་སྟེ་སྐད་རྒྱག་ན། ག་རེ་བྱས་ན་ནི་ལོ་ཊི་རི་མང་པོ་ཞུ་ཟེར་གནམ་གྲུ་ག་ཚོད་སྟོན་དགོས་བསམ། ལབ་མི་འདུག་དང་པོ་ལོ་ཊི་རི་དང་པོ་འགྲོ་ཞིག་ག་རག་མི་འདུག་ཕན་ལོ་ཊི་རི་དང་པོའི་ཁ་ཤས་མང་པོ་ཞིག་ཚོད་ནས་ཕན་དགོས་ཤིན་ཏུ་ད་ཤོད་མ་ཤོད་ད་འགྲོ་སོང་ཁོ་ར་སྟོན་དགོས་བསམ་ས། མོ་བོ་སི་ཡིན་ན་ཟེར་བོ་སི་མོ་མ་ང་དེ་མི་ཚང་མ་ལངས་ནས་ལས་ཀ་བྱེད་འདུག་ང་དེ་ཌའི་ནིང་ཊེ་བལ་ལ་ཇ་ཚ་བོ་ཚ་བོ་བཏུང་བསྡད་འདུག་ཨོ་ནུ་ནུ་ཕ། པར་ཊི་ད་དེ་ཤི། ཧའུ་སི་ཊུར་འདི་ངས་ཞུ་ལ་ཆི་གོ་ལས་ཅོ། ཇ་ཙེ་ཐེན་ལེ་སོ། ཨན་བོག་སིང་། ཡོ་ལ་ཚ་ཚ་རེད་ཨན་བོག་སིང་། ཨན་བོག་སིང་། སྟོན། ཁྱེད་རང་ལག་པ་འཆང་མ་རེད། ཁྲོམ་ས་ཐེངས་ང་། ཁྲོམ་ས་ཐེངས་ང་། འདི་ཕར་ཐོན། འདི་ཕར་ལོ། ཕར་ལོ། ཝའོ། ཆེ་ལ། 8དང་10ལོ། ཚེས་8དང་10། ཝའོ། ད་འདི་དེ་ལི་ཝིང་རུམ་བྱས་ར། རྫིག་དྲན་འདི་རྫིག་པོ་འདུག་ཡང་ཀ་ལར། ང་ཚོ་ཕ་ལོར་ལ་ཏག་ཏག་མེ་ཆི་དེ། དེ་བཞག་བཞག་འོ་ལ་ཟེར། འདི་ལ་ཏིང་ངེ་ང་ཚོ་འདི་རི་པི་ལེ་སི་བྱས་ར། ད་ལོ་འདི་ད། ད་ང་ཚོ་དེ་ཁ་ལག་ཟ་འགྲོ་ཡིན། ད་དེ་རིང་ཨ་མ་འཆམ་འཆམ་ལ་ད་ར། ཁ་སང་ཀེམ་དང་པོ་ཧེ་ལ་མི་དཔེ་མང་པོ་འདུག་ཨ་ནི་འཚང་ཁ་གི་ལ་འགྲོ་ཚུགས་མི་འདུག་ཡང་། དེ་ཕྱིར་གྱི་མགོ་དེ་ཚོ་དཀའ་ལས་ཁག་ཡོད་དུ་ལས་འདུག་ད་རེས་ཚོང་ཁང་དེ་ཚོ་སྐོར་ར་རྒྱག་ད་ང་གཉིས་ཁ་ལག་ཟ་འགྲོ་ཡིན། ཐུག་པ་ཅིག་དང་མོག་མོག་ཅིག་ཟ་ད། སིམ་པལ་ཁ་ལག་སིམ་པལ། ཨ་མ་ཁོང་ཚོ་འདྲ་མི་འདྲ་ཟ་ཚུགས་མི་འདུག་ཨ་མ་ཐུག་པ་ཞིམ་མདོག་འདུག་ཨ། ཐུག་པ་ཡག་པོ་ཡོད། ཐུག་པ་ཡག་པོ་ཡོད། རྒྱ་གར་བོད་པ་པུ་ར་ཟ་ག་དེ་ལ་རྒྱ་གར་བོད་པ་པུ་ར་ཟ་ཨ་ལེ། ཞལ་ལག་སྙན་པོ་གནང་དགོས། ཨ་མ་ནང་ལ་ཟེར། ད་ནི་ཟ་འུ་ཧེ་ཡོད་ཕྲུ་གུ་དང་ད་རེས་སྟོང་པ་འགྲོ་རེད། Deep cleaning རེད་ལ། ཉིན་གུང་no time, ཉིན་གུང་འཆམ་ཤིང་། And night no sleeping རེད་ལ། Cleaning རེད་ས་ cleaning. ད་ང་ཚོ་ཧ་ཆེ་ལ། Main thing is like table ལ་རྒྱབ་ཤ་ཡོད་ཆ་ཡོད་འདུག་ར། དེ་གྷ་ལཱ་སི་དེ་དང་པོ་མདུན་དེ་ཕྱེ་ཨ་ནི་ཕི་ལིབ་ཕྱེ་ཨ་ནི་རྒྱབ་དེ་ཕྱེ། ཤི་བ་ཞིག་ལ་ཨ་ཙི་མ་མ་རེད། ཁ་ཚིག་མ་ངས་བཏབ་རྒྱུ་དེ་ལ་པར་རྒྱག་འོ་ནས། འཛུ་བཏབ་པ་ཨ་མ་ཉེ། ཁ་ཚིག་དེ་མ་ངས་རེས་ཉིས་བཏབ་ས་ཨེ་འདྲ་ཆེན་པོ་སྐྱེ་ཤེར། ལུས་ལུས་མེད་ན་མ། ལུས་ལུས་མེད། དེ་དཔེ་ཚེ་རྩ་དཔེ་རྒྱལ། ཡོད་ཡག་པོ་སྐྱེ་ཤི་མཐུག་པོ་ཡོད་སྐྱེ་ཤི། ཡོད་ཡག་པོ་སྐྱེ་ཤི་མཐུག་པོ་ཡོད་སྐྱེ་ཤི། ད་ཀེ་རོཊ་དེ་ཚོ་ད་འཕྲོ་བརླག་ཡིན་ས་ད་མ་ཚང་མ་འཚང་ཁ་རྒྱག་དུས། ཀེ་རོཊ་པུ་ར་འཚང་ཁ་རྒྱག་ཤི། ཏིས་ཏོག་ཁར་དུ། ཀེ་རོཊ། ད་ག་ཆེ། རྩ་བེ་ད་བེ་མེ། ཀེག་དོ་ནི་ཤིག་དུ་ལ་མ་ར་ཇོ། ཤིག་མ་ར་ཀེག་རྩ་བ་ཡོད་ར། རྩ་བ་ཡོད་ར་ཀེག། ག་ཏེ་ཕ་ཆུ་ཆ་ལ། ཡ་མ་ལན་ར་ལིང་གཅིག་པུ་ར་པེ་ཙེ་བཏབ་ལན་ར། ལིང་གཅིག་པུ་ར་ལ་བུ་བཏབ་ལན་ར། ལ་བུ་བཏབ་ལན་མ་ལན། ཀེག་དུ་ར། ཤིག་རོ། ད་ར་ཤིག་རོ། ཡང་ཀེག་རོ། ཏི་རྩ་ས་ཁྲ་མ་ཐ་རིང་སྟེང་སྟབས། འདི་ལྟ་བ། འཛམ་གླིང་འདི་ནང་ལ་སོག་ལེ་རྒྱལ་ལ། ང་ལ་བྱམས་སྐྱོང་གནང་མཁན་ང་ཡི་ཨ་མ་ལ། ཨ་མ་ཡི་བུ་ཕྲུག་ཚོ་བསོད་ནམས་རེད་བསམ་གི། ཨ་མ་དེ་བས་འཁོར་བ་ཁྱེད་ཚོ་ཤེས་ཀྱི་མ་རེད། ང་བརྩེ་བའི་ཨ་མ་ལགས་མཉམ་དུ་ཡོད་ན་བསམ་གི། ཁྱེད་ཀྱི་པང་གི་སྟེང་ལ་ཉལ་རྒྱུ་བྱུང་ན་བསམ་གི། ང་ཡི་ཨ་མ་ལགས། ང་ཡི་ཨ་མ་ལགས། ང་ཁྱེད་རང་ཞེ་དྲག་དྲན་གྱི་འདུག་ཨ་མ་ལགས། ང་ཡི་ཨ་མ་ལགས། ང་ཁྱེད་རང་ཞེ་དྲག་དྲན་གྱི་འདུག་ཏང་ཏང་ཞིག་དང་། དྲན་བཞིན་དྲན་བཞིན། མིག་ཆུ་རེ་རེ་ལ་ཤོར་དུས། སེམས་ལ་